རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་ཡོད་ས་དེ་ཡིན་པ་ཡིན་ན་ལ་དྭགས་གླེ་གི་ད་ཁྲོམ་གཞུང་ཨ་མ་དེ་ལ་ཡོད། ཁྲོམ་གཞུང་ལྟེ་བ་དེ་ལ་ཡོད། སོང་ཙང་ད་ཁ་སང་ཐོག་ནས་ང་ཚོ་ལ་དྭགས་ལ་ཡ་ད་འདུག་སེ་སླེབས་པ་དེ་ནས་བྱས་ད་ང་ཚོའི་གནམ་གྲུ་ཐང་རེད། ད་ག་ནང་བཞིན་ཚོང་ཁང་རེད། ཟ་ཁང་རེད། ལས་ཁུངས་རེད། ད་ག་བ་ག་ས་ལ་ཡ་ད་ང་རང་ཚོ་བོད་པའི་སྐད་ཡིག་དེ་དངོས་གནས་དྲང་གནས་བེད་སྤྱོད་ཡག་པོ་ཞེ་པོ་ཞིག་བཏང་གནང་གི་འདུག་ལ། ལྷག་པར་དུ་ད་བོད་ཡིག་དེ་ཡིན་པ་ཡིན་ན་སྒོ་བྱང་དེ་གི་ནང་དང་པོ་ཁོ་ར་དང་པོ་བོད་ཡིག་འདུག་ཟེར་མཐོང་ཡག་འདུག་སོང་ཙང་དཔེར་ཆ་བཞག་པ་ཡིན་ན་ད་ལྟ་དེ་ལ་ཡ་ད་ཀ་ཤི་མིར་གྱི་སྣལ་མ་ཟེར་ཡག་དེ། ད་དངོས་གནས་དྲང་གནས་ད་ཐ་སྙད་འདི་ཚོ་ལྟ་བུ་ཆ་བཞག་པ་ཡིན་ན་ང་རང་ཚོ་གི་གནའ་བོའི་གི་ཐ་སྙད་དྭངས་མ། ད་དེ་ནས་མང་པོ་ཅིག་ཁོང་ཚོས་དེ་ཅིག་ག་སོ་ར་བོད་ཡིག་ཐོག་ལ་ཡ་བསྒྱུར་བྱས་ཚོང་ཁང་སྒོ་བྱང་ཐོག་ལ་ཡ་འདི་འདྲས་སེ་བེད་སྤྱོད་བཏང་བ་མཐོང་དུས་ཙ་ན་ང་རང་ཚོ་ལ་ཡ་ཅིག་ག་སོ་ར་ལུང་པ་དེའི་ནང་ལོགས་ལ་ཡ་ང་རང་ཚོ་བོད་པའི་སྐད་ཡིག་ལ་རེ་བ་ཅིག་དང་ཨ་ནི་ཁོང་ཚོ་གི་མཐོང་ཆེན་དེ་འདྲས་བྱེད་ཀྱི་འདུག་བསམ་པའི་བསམ་བློ་དེ་འདྲས་འཁོར་གྱི་འདུག་ད་ནང་བཞིན་ད་ང་རང་ཚོ་གི་ད་ལྟ་བོད་པའི་གི་སྐད་ཡིག་འདི་དེ་འདྲས་ཀྱི་ད་ལུང་པ་འདིའི་ནང་ལོགས་ལ་ཡ་དེ་འདྲས་ཀྱི་ག་སོ་རེ་བེད་སྤྱོད་ཅིག་དང་ཨ་ནི་ཁོང་ཚོ་གི་དེ་འདྲས་ཀྱི་སྲུང་སྐྱོབ་དེ་འདྲས་གནང་གི་ཡོད་དུས་ཙ་ནས་ད་དེ་དང་འབྲེལ་བའི་ཐོག་ནས་ང་རང་ཚོ་གི་ས་གནས་ཀྱི་ད་ཅིག་ཚོང་ཁང་གི་བདག་པོ་རེད། ད་ག་ནང་བཞིན་འབྲེལ་ཡོད་ལས་ཁུངས་དེ་འདྲས་རེད། འོ་དེ་འདྲས་ཁག་མང་པོ་ཅིག་ལ་ཡ་ད་ང་ཚོ་དེ་འདྲས་ཀྱི་སྐོར་ལ་ཡ་ད་ཅིག་རྒྱུས་ལོན་ཞུ་ག་འགྲོ་གི་ཡིན། ལགས་སོ། ཨ་ནི་རྒན་ལགས་ད་ནི་འདི་རྣམ་པ་ཚོས་ད་བོད་ཡིག་འདི་འདྲས་སེ་སྒོ་བྱང་རྒྱག་ཆོག་རེད། དེ་སོགས་རྣམ་པ་ཚོ་གི་ཅིག་དགོངས་ཚུལ་ག་རེ་ཡོད། ད་ནང་བཞིན་ད་ཕྱི་ལོགས་ནས་ཡུལ་མི་མང་པོ་ག་རེ་ཟེར་རེད། ཅིག་ཕྱི་ལོགས་ཀྱི་མི་མང་པོ་ཞིག་ཕེབས་ཀྱི་རེད། ཡུལ་སྐོར་སྤྲོ་འཆམ་མང་པོ་ཞིག་ཕེབས་ཀྱི་རེད། ཁོ་རང་ཚོ་དེ་འདྲའི་ཐོག་ལ་ཡ་ཅིག་ལྟ་སྣང་མཐོང་ཕྱོགས་ག་རེ་རེད་ཞུས་ན། འོ་འདི་ཁོ་ཚོ་དཔེ་དང་པོ་སླེབས་དུས་ག་ལ་དཔེ་ཁྱད་མཚར་མཐོང་གི་ཡོད་ས་རེད། ག་ཅི་ལབ་ན་དེ་འདྲས་ཀྱི་ལུགས་སྲོལ་དེ་ང་ཚོ་རྒྱ་གར་ཡི་ས་ཆ་ག་པར་ད་ནས་ཡོད་མ་རེད་བ། ད་དཔེར་ན་ཆ་བཞག་ན་བོད་པ་དེ་འདྲས་མང་པོ་ད་ལ་དྭགས་ལ་དེ་འདྲས་འཁྱམ་ག་ཡོང་གི་རེད། ཁོ་ཚོ་ད་དེ་དཔེ་དབྱིངས་འདུག་དཔེ་དངོས་གནས་ཁོ་རང་གི་ནང་པ་གི་ལུང་པ་ཡིན་པའི་གི་རྟགས་མཚན་དང་བོད་ཡིག་དེ་ཨ་ནི་ཁོ་རྩ་ཆེན་པོ་ཡིན་པའི་ཉར་ར་བྱེད་པའི་གི་རྟགས་མཚན་ཤུགས་ཆེན་པོ་ད་དེ་དཔེ་དབྱིངས་འདུག་ལབ་ནས་ཁ་ཤས་ཀྱིས་རྐང་བཙུགས་ནས་བོར་ཌི་ལ་པར་རྒྱག་ནས་རེད་བ། སོ་སོ་ཉར་ནས་དེ་འདྲས་འདུག་ད། ཨ་ནི་ང་ཚོ་གཞིས་ཆགས་འདྲ་བོ་ཡིན་དུས་ན་དེ་འདྲས་བཟོས་ན་ག་འདྲ་ཡོད་རེད། ང་རང་ཚོ་རང་འགུལ་བཟོས་ན་ག་རེ་ཡོད་རེད་ལབ་ཡ་ཅིག་ཡོད་རེད། ཁོ་རང་ཚོ་གི་བསམ་ཚུལ་འོ་དེ་འདྲས་འདྲ་བོ་བཤད་ཀྱི་འདུག་ད་དེ་ཁོ་རང་ང་ཚོ་ད་ཅིག་གི་མིག་བལྟས་ནས་ལོབས་ནས་ད་ང་ཚོ་ད་མ་སོང་ལོབས་ནས་ག་ཡི་མཐོང་མི་འདུག་བ། ཕྱི་ལོགས་ནས་ཡོང་མཁན་དེ་ཚོ་ཧོབ་ཏ་མེད་ཅིག་ལྟ་འདུག་བ། ཨ་དེ་ད་དཔེ་སྙིང་རྗེ་འདུག་ད་འདི་ག་ལ་དབྱིངས་པ་བྲིས་ནས་བོད་ཡིག་གང་བྱུང་མང་བྱུང་བྲིས་ནས་རེད་བ། ད་ལ་དྭགས་ཁོ་རང་ཚོ་གི་ཡིན་ན་ད་དབུ་ཅན་འདི་མང་བ་བྲིས་ཀྱི་རེད། ང་ཚོ་དབུ་མེད་འདི་མང་བ་བྲིས་ཀྱི་རེད་བ། ཁོ་ཚོ་དབུ་ཅན་བྲིས་འདི་ཨ་ནི་ཕྱི་ལོགས་ཀྱི་ལྟ་མཁན་དེ་ཚོ་དབྱིན་ཇི་དེ་ཚོ་གི་དང་པོ་ཐོག་ཁ་དེ་ལ་མ་ཤེས་འདུག་ག་ལ་འདི་ག་རེ་ཡི་གེ་རེད་ལབ་ནས་སྐད་ཆ་དྲིས་ཀྱི་འདུག་བ། ཨ་འདི་ཊི་བེ་ཊན་ལེང་གུ་ཨེཇ་རེད་ལབ། ཨོ་ལབ་ནས་ཨ་ནི་ཁོ་རང་ཚོ་དེ་འདྲ་ཞིག་དཔེ་གསར་ཞུ་གི་ཡོད་ས་རེད། ད་ང་ཚོ་ད་མ་སོང་ཁོ་ཚོ་མཐོང་འདུག་ག་ལ། 2014ནང་ལ་སྐྱབས་མགོན་ཡིད་བཞིན་ནོར་བུས་དེ་ནས་ལ་དྭགས་ལ་དུས་འཁོར་དབང་ཆེན་གནང་ཡོད་རེད་བ། དེ་དུས་དེ་ནས་གཞུང་འབྲེལ་ཐོག་ནས་ད་ས་གནས་ཀྱི་དེ་ནས་རྫོང་དཔོན་མཆོག་ནས་དེ་ནས་བཀའ་ཁྱབ་ཅིག་སྤེལ་ཡོད་རེད། དེ་དུས་དེ་ནས་ཚོང་ཁང་དང་ལས་ཁུངས་དང་གང་གའི་སྒོ་བྱང་གང་ག་དེ་ནས་བྷོ་ཊི་སྐད་ཡིག་ལ་དྭགས་སྐད་ཡིག་ཡ་བོད་ཡིག་ག་རེ་ལབ་གནང་རེད་བ། དེ་ནང་ལ་ཨིན་ཇི་མིན་ཇི་ཡོང་དགོས་རེད་བྱས་ན་ཁོང་ཚོས་ད་བཀའ་ཁྱབ་ཅིག་སྤེལ་ཡོད་རེད། དེ་གཞི་བཟུང་བྱས་ན་དེ་དུས་དེ་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་དེ་ནས་ལ་དྭགས་ནང་པའི་ཚོགས་འདུ་ལ་དྭགས་དགོན་པའི་ཚོགས་འདུ་རེད། དེ་ནས་དེའི་སྐབས་ལ་དེ་ནས་པབ་ལི་ཀེ་ཤན་ཀ་མི་ཊི་ཟེར་ན་ཅིག་བཙུགས་ཡོད་རེད། དེའི་སྐབས་ལ་དེ་ནས་པབ་ལི་ཀེ་ཤན་ཀ་མི་ཊི་དེ་ནས་ཕྱོགས་ནས་དེ་ནས་སྒོ་བྱང་གང་ག་བྷོ་ཊི་སྐད་ཡིག་ནང་ལ་དེ་ནས་བོད་ཡིག་ནང་ལ་འབྲི་བྱེད་ལ་ཐབས་ཤེས་དཔེ་མང་པོ་བཏང་ཡོད་རེད། དེ་བྱས་ན་དེ་ནས་ཧ་ལམ་80ལྷག་ཙམ་ད་སྒོ་བྱང་གང་ག་དེ་ནས་བོད་ཡིག་ནང་ལ་འབྲི་ཡག་གི་དང་པོ་འདུག་སེ་ད་འགོ་བཙུགས་པ་འདྲ་ཅིག་རེད། ད་དེ་ནང་ལ་ད་ང་ཚོ་ཧོབ་དེ་ལ་དེ་དུས་སྒང་ལ་རེད་བ། ད་སྒོ་བྱང་ཁ་ཤས་ད་ཊེན་སི་ལེཊ་བྱས་ན་བསྒྱུར་ན་ཡོད་རེད་ཚིག་དེ་རེད་བ། ད་ཁ་ཤས་ཀྱིས་ཚོང་ཁང་གི་མིང་དེ་ད་ཨིན་ཇི་ནང་ལ་ཡོད་ན་ཧིན་དི་ནང་ལ་ཡོད་ན་ཁ་ཤས་ཀྱིས་དེ་ད་ག་རང་སྒྲ་གདངས་ག་རེ་འདྲ་ཞིག་ཡོད་ན་དེ་ནང་བཞིན་ཅིག་གི་བཞག་ཡོད་རེད། ག་རེ་རེད་ཟེར་ན་ད་དེ་དང་པོ་དེབ་སྐྱེལ་བྱེད་དུས་སྒང་ལ་རེད་བ། ས་གནས་ཀྱི་ལས་ཁུངས་ལ་དེབ་སྐྱེལ་བྱེད་དུས་སྒང་ལ་དེ་ག་རེ་མིང་ཞིག་བཏགས་ཡོད་ན་དེ་རང་བཞག་དགོས་རེད་བྱས་ན་དེ་འདྲའི་འདྲ་ཞིག་ཡང་ལབ་མཁན་བྱུང་སོང་། དེ་ཡིན་དུས་སྒང་ལ་དེ་ན་ཐབས་ཤེས་གཉིས་བཏང་ཡོད་རེད། གཅིག་མིང་བསྒྱུར་ན་གཅིག་བཏང་ཡོད་རེད། གཅིག་གི་ད་སྒྲ་གདངས་ག་རེ་འདྲ་ཞིག་གི་ཐོན་ནང་མིང་གཞི་བཟུང་བྱས་ན་གཅིག་གི་བཞག་ཡོད་རེད། དེ་བྱས་ན་ད་བྷོ་ཊི་སྐད་ཡིག་བོད་ཡིག་ནང་ལ་དེ་ནས་སྒོ་བྱང་ཧ་ལམ་མ་སོང་ན་སྔ་མ་ངས་ཞུ་བ་ནང་བཞིན་དེ་ནས་80ལྷག་ཙམ་བརྒྱ་ཆ་དེ་འདྲ་ཞིག་གི་བཟོ་ཡོད་རེད་ལ། ལའོ། ད་ལ་དྭགས་ཀྱི་གླེ་གི་ཁྲོམ་གཞུང་འདི་འདྲ་བོ་ཆ་བཞག་ན་ད་ཅིག་འཛམ་བུ་གླིང་ག་བ་ག་ས་ནས་ལ་ཡ་ད་མི་མང་མང་པོ་འཛོམས་སའི་གི་ས་ཆ་ལྟེ་བ་རེ་ཆགས་ཀྱི་ཡོད་རེད། ད་ནང་བཞིན་ང་རང་ཚོ་བོད་པའི་མི་རིགས་ཡིན་ན་མང་པོ་ཞེ་པོ་ཅིག་དེ་གི་ཁོ་ལ་སླེབས་ཀྱི་ཡོད་རེད། སོང་ཙང་ད་ལྟ་ང་ཚོ་བོད་ཡིག་བཀོལ་སྤྱོད་དང་འབྲེལ་བའི་ཐོག་ནས་ཨ་ནི་ཕྱི་ལོགས་ནས་ཕེབས་པའི་བོད་པ་དེ་འདྲས་ལ་ཡང་ཁོ་རང་ཚོ་ཅིག་དགོངས་ཚུལ་ག་རེ་ཡོད་མེད་སྐོར་ལ་ཡང་ང་ཚོ་བཅར་འདྲི་ཞུ་གི་ཡིན། ད་ཅི་ད་ང་ལ་དྭགས་ལ་ཐེངས་མ་དང་པོ་སླེབས་ཡིན་པ། དེ་ཅི་ད་རང་བཞིན་གྱི་ཅིག་སྒོ་བྱང་ལ་དེ་ཚོ་སྒང་ལ་བོད་ཡིག་མང་པོ་བྲིས་ཡོད་དེ་ཅིག་ད་བོད་ལ་སླེབས་ཟིན་ན་མི་འདུག་ཅིག་ཕ་ཡུལ་དང་ཁ་ཐག་ཉེ་རུ་འགྲོ་རུ་ཡོད་པ་འགྲོ་དེ་འདྲའི་ཚོར་བ་འདུག་ར། ད་སྤྱིར་བཏང་དག་ཆ་ར་དེ་སྒང་ནས་ཡང་ཅིག་གནས་ཚུལ་འདྲ་བོ་སྐྱོན་ཟིན་ནས་དེ་འདྲའི་ཅང་ཅང་ཡོད་རྒྱུ་འདྲ་བོ་མཐོང་གི་འདུག་ཡིན་ན་སྤྱི་ཡོངས་ཀྱི་ཆ་ནས་ཚང་མ་གི་བོད་ཡིག་དེ་དང་པོ་བཞག་སྒང་ལ་བྲིས་ཡིག་གཟུགས་ཆེན་པོ་བྱས་ནས་བྲིས་བཞག་སྟེ་རང་བཞིན་གྱི་ད་འདི་བ་ལ་ཅིག་སྤོབས་པ་མང་པོ་དང་སྤོབས་པ་གི་གར་ཚུགས་པར་ཆོས་དང་རིག་གཞུང་གི་རྩ་བ་འདྲ་བོ་ཚིག་ནས་ཅིག་ཚང་མ་ཞི་བདེ་བདེ་འཇམ་འདྲ་བོ་བྱས་ནས་གནས་ཡོད་ག་བསམ་བསམ་དེ་འདྲའི་ཚོར་བ་ཅིག་ཡོང་གི་འདུག་ལ། རྒན་ལགས་ཐོག་མར་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ད་རྒན་ལགས་ཕལ་ཆེར་ཐུགས་སྣང་བྱུང་ཡོད་ཀྱི་རེད། ད་ལ་དྭགས་ཀྱི་ཁྲོམ་ཁུལ་རེད། ད་ག་བ་ག་ས་ལ་ཡ་བོད་ཡིག་དེ་ཡག་པོ་ཞེ་པོ་མཐོང་ཡ་འདུག་བ། ཚོང་ཁང་གི་སྒོ་ཕྱོགས་རེད། ད་དེ་གའི་ལས་ཁུངས་རེད། ག་ས་ག་ལ་བོད་ཡིག་མཐོང་ཡ་རེད། སོང་ཙང་དེའི་ཐོག་ལ་ཡ་རྒན་ལགས་ཀྱིས་ཅིག་མཐོང་ཚུལ་དེ་འདྲ་བྱུང་ཡོད་ཀྱི་རེད། སོང་ཙང་རྒན་ལགས་དེའི་ཐོག་ལ་ཡ་ད་ཅིག་དགོངས་ཚུལ་ག་རེ་གསུངས་ཡོད། འདི་ད་རང་རེད། དེ་གི་ག་རེ་ཟེར་དགོས་ར། ང་ཚོ་མཐོང་སྣང་འདྲ་མོ་ཚོར་བ་འདྲ་མོ་མི་འདྲ་བ་ཞེ་པོ་ཅིག་སླེབས་སོང་ར། ང་ཚོ་ཐང་དང་པོ་གནམ་གྲུ་ཐང་ན་སླེབས་མར་བབས་ནང་ན་གནམ་གྲུ་ནང་དར་དང་བོད་ཡིག་ཞེ་པོ་མཐོང་ཡ་འདུག་དེ་ཞེ་པོ་དགའ་བོ་ཞེ་པོ་བྱུང་སོང་། ང་རང་ཚོར་བ་འདྲ་མོ་མི་གསལ་བ་ཅིག་སླེབས་སོང་ར། ཅེས་དེ་རིང་འདི་ད་ཅིག་ཚོང་ཁང་ཡིན་ན་ཆོག་གི། ཟ་ཁང་ཡིན་ན་ཆོག་གི། དེ་འདྲ་ད་ཅིག་གཞུང་གི་ལས་ཁུངས་ཡིན་ན་ཆོག་ཚང་མ་ལ་ད་ཁོ་ཚོ་བོད་ཡིག་དང་དབྱིན་ཇི་གཉིས་ཆ་བེད་སྤྱོད་བཏང་ཤག་དེ་དམིགས་བསལ་གྱི་ཞེ་པོ་ང་ཚོ་ལ་ག་རེ་ཅིག་དཔེ་དགའ་བོ་ཞེ་པོ་བྱུང་སོང་ར། དེ་དང་མཉམ་དུ་རང་གི་ཁོར་ཡུག་ཟེར་དགོས་ར། ད་ང་ཚོ་བཙན་བྱོལ་གྱི་ཁོར་ཡུག་ཁོ་རང་ལ་བསམ་བློ་ཅིག་གཏོང་དུས་ཨ་ཡིན་ཚ་ག་རེ་ཡིན་ན་བསམ་ས་ཅིག་རང་ཉིད་ལ་དྲི་བ་ཅིག་སླེབས་ཀྱི། ད་ང་ཚོ་ལ་ཅིག་ག་རེ་ཟེར་ན་ད་གང་གི་ཕྱོགས་ཡིན་ན་འདི་མོ་ཚོ་བེད་སྤྱོད་ཅིག་ད་རྦད་དེ་མེད་པ་ད་མ་རེད་འདྲ། ཡིན་ན་ཉུང་ཉུང་ཞིག་འདུག་ང་ཚོ་ནམ་རྒྱུན་ནས་ཨ་ན་ག་རེ་ཡིན་ན་བསམ་ས་ཅིག་དྲི་བ་དེ་ཞེ་པོ་ཅིག་རང་ཅིག་སླེབས་སོང་ང་ཚོ། ད་ད་ལྟ་ང་ཡོད་ས་དེ་ཡིན་པས་ན་བཞུགས་སྒར་རྡ་རམ་ས་ལ་ང་རང་ཚོ་བོད་མི་གནས་སྡོད་བྱེད་སའི་ས་ཚིགས་ལྟེ་བ་ཞིག་ཆགས་ཀྱི་ཡོད་རེད། སོང་ཙང་ད་ལ་དྭགས་ཁུལ་ལ་ཡང་ང་རང་ཚོ་བོད་པའི་སྐད་ཡིག་བཀོལ་སྤྱོད་གནང་བ་ནང་བཞིན་ཨ་ནི་ང་རང་ཚོ་བོད་པའི་གི་ས་ཆ་འདི་ལྟ་བུ་གིས་མཚོན་པའི་ཨ་ནི་གཞིས་ཆགས་ཁག་རེད། ད་ག་ནང་བཞིན་བསྟི་གནས་ཁག་ལ་ཡང་ང་རང་ཚོ་བོད་པའི་སྐད་ཡིག་འདི་བེད་སྤྱོད་བཏང་ཐུབ་པ་ཡིན་པས་ན་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་སོང་ཙང་ཡང་འདིའི་ཐད་ལ་ཡང་རྣམ་པ་ཚོ་ལ་ཡང་དགོངས་ཚུལ་ག་རེ་ཡོད་པ་ཡིན་ན་དེ་ང་རང་ཚོའི་དྲ་རྒྱའི་འོག་ལ་ཡང་མཆན་འགོད་གནང་རོགས་གནང་། བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།